སུད་སི་གཞུང་ནས་ཏོག་དབྱིབས་ནད་ཡམས་འགོག་སྲུང་གི་ཆེད་གཏན་འབེབས་མཛད་པའི་བཀག་རྒྱའི་དགོངས་དོན་དང་མཐུན་པའི་སྒོ་ནས་སུད་སི་གྲོང་རྡལ་ཡོ་ནན་ཨའུ་ལ་ཝི་ཏན་ཚོགས་ཁང་གི་ནང་རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་མི་མང་གི་འཐུས་མི་རྣམས་ཀྱིས་གཙོས་མི་གྲངས་50་ལྷག་ཙམ་ལྷན་འཛོམས་ཀྱི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་དང་འབྲེལ་སྲིད་ན་རིང་བའི་མཇལ་དར་ཕུལ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུས་སྔོན་བསུས་ཏེ་མང་གཙོའི་དུས་དྲན་ཐེངས་60་ཐམ་པ་སྲུང་བརྩི་གནང་སོང་། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཐེངས་འདིའི་དམངས་གཙོའི་དུས་དྲན་གྱི་མཛད་སྒོ་རྣམས་མི་མང་ཚོར་དྲ་རྒྱའི་ཐོག་ནས་གཟིགས་རྒྱུའི་མཐུན་རྐྱེན་བསྐྲུན་ཡོད་ཙང་། རིམ་པ་བཞིན་དབུ་ཁྲིད་རྣམས་ནས་ལམ་སྟོན་བཀའ་སློབ་གནང་རྒྱུ་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་གྱིས་བཀའ་སློབ་དབུ་འཛུགས་གནང་སོང་། རྒྱ་ནག་གི་གཞུང་ཚབ་ཀྱི་དྲ་ལམ་གྱི་ལོ་གསར་གྱི་དུས་སྟོན་སྐབས་དེ་ལ་ང་ཚོ་གི་བོད་རིགས་དེ་འདྲ་ཕར་ཕྱིན་ནས་ཨ་ནི་འདི་ཕ་གི་ལོ་གསར་མཉམ་པོ་བཏང་གི་ཡོད་རེད། དེ་རང་གི་གསལ་པོ་ར་འཕྲོད་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ཞུས་ཙང་ངས་ཞུ་ཡ་དེ་ང་ཚོ་ཚང་མས་ཀྱི་གཟབ་གཟབ་གནང་དགོས་ཡ། མི་རེ་ཟུང་གིས་ང་བོད་ལ་འགྲོ་དགོས་ཡོད་ཅེས་ལས་འགུལ་ཁག་ལ་མཉམ་ཞུགས་མ་བྱས་པར་གཡོལ་ཐབས་བྱེད་ཀྱི་ཡོད། བསམ་བློའི་འཁྱེར་སོ་དེ་དག་ནི་རྒྱལ་གཅེས་དཔའ་བོ་ཕོ་མོ་ཚོའི་རྣམ་ཤེས་ཀྱི་མདུན་ངོ་ཚ་དགོས་པའི་རང་བཞིན་རེད་ཅེས་དང་། ཕྱོགས་མཚུངས་རིམ་པ་བཞིའི་དབུ་ཁྲིད་ཀྱི་ཁྲོད་ནས་ཡུ་རོབ་སྤྱི་འཐུས་ནས་འདི་འདྲ་ཞིག་གསུངས་སོང་། ང་ཚོ་ག་དུས་འཛོམས་ནས་རྒྱལ་གླུ་བཏང་གི་ཡོད་རེད། རྒྱལ་གླུའི་ཚིག་ཁ་ནས་མ་ཨ་ཁུ་ནེ་ཙོས་མ་ཎི་འདོན་པ་ནང་བཞིན་བྱས་པ་མ་ཡིན་པར་ནང་དོན་རྟོགས་ཐུབ་དགོས་ཀྱི་ཡོད་རེད། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་དགོས་ཀྱི་འདུག་ན་ཆོལ་ཁ་གསུམ་གྱི་འཐེན་འཁྱེར་དེ་བཞག་དགོས་ཀྱི་རེད། ང་ཚོའི་གི་དབུ་ཁྲིད་སུས་བྱེད་ཐུབ་ཀྱི་རེད། ང་ཚོའི་སྤྱི་མི་ཡག་པོ་ཞིག་སུས་བྱེད་ཐུབ་ཀྱི་རེད་ཟེར་ཡོན་ཏན་ལ་བརྟེན་ནས་འགྲོ་དགོས་ཀྱི་རེད། འདིས་གི་བོད་ནང་གི་བོད་མིའི་གི་རེ་སྒུག་འདི་འགྲུབ་ཐུབ་ཀྱི་རེད། སོང་ཙང་ད་ལྟ་ང་ཚོའི་མདུན་དུ་འགྲོ་བཞིན་པའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འདེམས་དེ་ཆུང་ས་ཆོལ་ཁ་དང་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་གྱི་རིགས་སྤངས་ཏེ་ཆེ་ས་གོང་བུ་གཅིག་སྒྲིལ་ལ་བསམ་སྟེ་མི་སྣ་འོས་འདེམས་ཞུ་དགོས་ཅེས་དང། རིམ་པ་བཞིའི་དབུ་ཁྲིད་ཀྱི་ཁྲོད་ནས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོས་དེ་ལྟར་ བོད་པའི་གི་རིག་གཞུང་ཟེར་ན་ད་ནང་པའི་རིག་གཞུང་རེད། ནང་པའི་རིག་གཞུང་འདི་ད་ཆོས་མང་གཙོའི་གི་ལྟ་གྲུབ་ཀྱི་ཐོག་ནས་ཆོས་ཁས་ལེན་མི་ལེན་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། དེ་ཡིན་ནའི་གི་རིག་གཞུང་ལ་བརྩི་འཇོག་བྱེད་དགོས་པ་རེད། ནང་པའི་རིག་གཞུང་། སའི་གོ་ལ་འདིའི་སྒང་བོད་མིར་མཐོང་དང་ཆ་འཇོག་ཡོང་སའི་གཞི་རྟེན་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཡང་སྒོས་བོད་མིའི་གཤིས་རྒྱུད་བཟང་པོ་དེ་ལ་བརྟེན་ནས་ཡོང་གི་ཡོད་པ་ངེས་པ་རྙེད་པའི་སྒོ་ནས། ཡ་རབས་སྤྱོད་བཟང་མི་ཉམས་རྒྱུན་འཛིན་དང་ཉམས་པར་སླར་གསོ་ཡོང་ཐབས་ཀྱི་ཐད་རྒན་གཞོན་ཚང་མས་འགན་འཁུར་བཞེས་དགོས་ཅེས་དང་། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོས་རེ་འདུན་གནང་དོན་དུ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱིས་ཧྲ་ཏག་ཏག་ཅིག་དགོས་ཀྱི་ཡོད་ན། གལ་ཆེ་ཤོས་དེ་ས་གནས་འཐུས་མི་རྣམ་པ་ཚོ་དེ་གའི་ནི་ཤེས་ཡོན་ལྡན་པ་དང་གཅིག་གི་ལྷག་བསམ་ལྡན་པ་དེ་འདྲ་ཞིག་དགོས་ཀྱི་ཡོད་པ་སོང་ཙང་ཧ་ལས་པའི་གལ་ཆེན་པོ་རེད། དེའི་ས་གནས་འཐུས་མི། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པར་ཡར་རྒྱས་ཚགས་ཚུད་ཡོང་མིན་གཙོ་བོ་ས་གནས་འཐུས་མིའི་ལྷག་བསམ་ལ་རག་ལས་ཡོད་ཙང་། འབྱུང་འགྱུར་གྱི་འཐུས་མིའི་ཁོངས་སུ་སུད་སིར་སྔ་ས་ནས་ཕེབས་པའི་མི་སྣ་དང་། ཉེ་ལམ་གསར་དུ་ཕེབས་པའི་མི་སྣ། དེ་བཞིན་གཞོན་སྐྱེས་ཉམས་མྱོང་གསོག་མཁན་སོགས། འཐུས་མི་རྒན་དར་གཞོན་གསུམ་ནས་ཆ་སྙོམས་པོ་འོས་འདེམས་ཐུབ་ན། ལས་དོན་ལ་ཡ་ཡོད་འཐུས་ཤོར་མེད་པ་ཡོང་ངེས་དེ་རྩིས་དགོངས་བཞེས་ཅེས་དང་། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་རྒྱུན་ལས་རྣམས་ནས་སོ་སོའི་ལས་འགན་གནང་པ་རྣམས་ཚོགས་ཆེན་ལ་སྙན་སྒྲོན་དང་། དེ་དང་ཆབས་ཅིག་སུད་བོད་མཐུན་ཚོགས་ཚོགས་པ་དང་བུད་མེད་ཚོགས་པའི་ལས་བསྡོམས་ཀྱང་ཚོགས་ཆེན་ལ་སྙན་སྒྲོན་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས།